ལོ་རྒྱུས་བདུན་པ་ཡི་ལེའུ་11པ། ལོ་རྒྱུས་བདུན་པ་ཡི་ལེའུ་11པ། དེ་རིང་ང་ཚོ་ཡ་ཀོབ་དང་ཁོང་གི་ནང་མི་རྣམས་ཨི་ཇེབ་ལ་འགྲོ་བའི་སྐོར་ལྟ་གི་ཡིན། ད་ཁྱེད་ཚོ་མགྱོགས་པ་ངའི་ཨ་ཕ་རྩར་ལོག་ནས་ཁོང་ལ་ཤོད། ཁྱེད་ཀྱི་བུ་ཡོ་སེབ་ནི་དཀོན་མཆོག་གིས་ཨི་ཇེབ་ནང་དུ་མངའ་བདག་ཏུ་བསྐོས་ཡོད་པ། ད་ཁྱེད་མ་འགོར་པར་ངའི་རྩར་མགྱོགས་པ་ཕེབས་ཤོག། ཁྱེད་ཀྱི་ནང་མི་དང་ཚ་བོ་ཚ་མོ་ནང་ལུག་ཚང་མ་ཁྲིད་ནས་ཡུལ་གོ་ཤེན་ནང་དུ་ང་ཡི་ཉེ་འགྲམ་དུ་གནས། ད་དུང་མི་གི་ལོ་5ཡོད་པས་ཡུལ་གོ་ཤེན་ནང་དུ་ཡོང་པ་ཡིན་ན་ཁྱེད་ཚོ་ལ་དགོས་པ་ཚང་མ་ངས་གྲ་སྒྲིག་བྱེད་ཆོག། གལ་སྲིད་ཁྱེད་ཚོ་མ་ཡོང་པ་ཡིན་ན་ཁྱེད་དང་ཁྱེད་ཀྱི་ནང་མི་ཁྱེད་ལ་དབང་བ་ཚང་མ་མེད་པར་འགྲོ་གི་རེད། ང་ཡོ་སེབ་ཡོད་པ་དེ་ནི་ཁྱེད་ཚོ་དང་བེ་ཡ་མིན་གྱིས་ཀྱང་མཐོང་ཡོད། ཨི་ཇེབ་ནང་དུ་ང་ལ་ཡོད་པའི་དབང་ཆ་གྱི་སྐོར་དང་། ཁྱེད་ཚོ་གང་མཐོང་ཡོད་པའི་སྐོར་ངའི་ཨ་ཕ་ལ་བཤད་དེ་ཁོང་མགྱོགས་པ་དེ་ལ་ཁྲིད་ཤོག་ཞེས་སྨྲས་པ་རེད། དེ་ནས་ཡོ་སེབ་ཀྱིས་བེ་ཡ་མིན་ལ་འཐམས་ནས་ངུས་པ་དང་བེ་ཡ་མིན་ཀྱང་ཁོང་ལ་འཐམས་ནས་ངུས་པ་རེད། ཡོ་སེབ་ངུས་ནས་སྤུན་ཀྱག་ཚང་མ་ལ་ཁ་ཕྱེས་པ་དང་ཁོ་ཚོ་ཚང་མ་སྐད་ཆ་བཤད་འགོ་ཚུགས་པ་རེད། གནས་ཚུལ་གང་བྱུང་བའི་ཚང་མ་རྒྱལ་པོ་ཡི་ཕོ་བྲང་ལ་སླེབས་པ་དང་རྒྱལ་པོ་དང་ལས་བྱེད་པ་ཚང་མ་ཤིན་ཏུ་དགའ་བ་རེད། རྒྱལ་པོ་ཡིས་ཡོ་སེབ་ལ་ཁྱེད་ཀྱི་སྤུན་རྣམས་ཀྱི་བོང་གུ་ལ་ཁལ་བཀལ་ཏེ་ཁ་ན་ཡུལ་དུ་བཏང་། ཁྱེད་ཀྱི་ཨ་ཕ་དང་ནང་མི་རྣམས་དེ་ལ་ཁྲིད་དགོས་ཞེས་སྨྲས། ཨི་ཇེབ་ནང་དུ་ཡོད་པའི་ས་ཆ་ཡག་ཤོས་ཤིག་ངས་ཁོ་ཚོ་ལ་སྤྲད་ཆོག། ཁོ་ཚོ་ས་ཆ་དེའི་ནང་དུ་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་ཀྱི་རེད། ཡང་ངས་ཁྱེད་རང་ལ་ཅིག་ལབ་འདོད་འདུག། ཁྱེད་ཀྱིས་ཁོ་ཚོ་ལ་ལབ། ཁོ་ཚོ་ཡི་སྐྱེ་དམན་དང་སྤུ་གུ་རྣམས་ཀྱི་ཆེད་དུ་ཁྱེད་ཀྱིས་ཨི་ཇེབ་ནས་ཤིང་རྟ་འཁོར་ལོ་ཁྲིད་ནས་རང་གི་ཨ་ཕ་ཡང་དེ་ལ་ཚུར་ཁྲིད་ཤོག། ཡུལ་ཁ་ན་ནང་དུ་ཡོད་པའི་ནོར་རྫས་ཐམས་ཅད་ཁོ་ཚོ་དང་མཉམ་དུ་ཁྱེར་ཐུབ་མེད་ནའང་སེམས་ཁྲལ་མ་བྱེད། གང་ལ་ཟེར་ན། ངས་ཨི་ཇེབ་ཡུལ་ནང་དུ་ས་ཆ་ཡག་ཤོས་དེ་ཁོ་ཚོ་ལ་སྤྲད་ཀྱི་ཡིན་ཞེས་གསུངས་སོ། དེ་ནས་ཁོ་ཚོ་ཨི་ཇེབ་ཡུལ་ནས་ཐོན་ཏེ་ཡུལ་ཁ་ནན་དུ་ཨ་ཕ་ཡ་ཀོབ་རྩ་ལ་སོང་བ་རེད། སྤུན་རྣམས་ཀྱིས་ཨ་ཕ་ཡ་ཀོབ་ལ་ཡོ་སེབ་ནི་གསོན་པོ་འདུག། ཁོང་ནི་ཨི་ཇེབ་ཡུལ་གྱི་མངའ་བདག་ཆགས་འདུག་ཞེས་བཤད་པ་དང་ཡ་ཀོབ་སྔོན་མཐོང་ནས་ཡིད་ཆེས་མ་ཐུབ་པ་རེད། འོན་ཀྱང་སྤུན་རྣམས་ཀྱིས་ཡོ་སེབ་ཀྱིས་གསུངས་པའི་གཏམ་ཐམས་ཅད་ཨ་ཕ་ལ་ཤོད་པ་དང་། ཁོང་ཞོན་པའི་ཕྱིར་ཤིང་རྟ་འཁོར་ལོ་ཡོངས་སུ་བསྐོར་ཡོད་པ་དེ་མཐོང་བ་དང་ཡ་ཀོབ་དྲན་པ་སད་པ་རེད། ཡ་ཀོབ་ཀྱིས་ང་ཡི་བུ་ཡོ་སེབ་གསོན་པོ་ཡོད་པ་ང་ཡིད་ཆེས་ཡོད། ད་ང་ཕྱིན་ནས་མ་ཤི་སྔོན་དུ་ཁོང་ཡི་གདོང་པ་ལྟ་རྒྱུ་ཡིན་ཞེས་སྨྲས་སོ། ཡ་ཀོབ་ཀྱིས་རང་དང་མཉམ་དུ་གང་ཡོད་པ་ཚང་མ་ཁྱེར་ནས་འགྲོ་བ་དང་། བེར་ཤེ་བ་ལ་སླེབས་པའི་སྐབས་སུ་ཁོང་གིས་རང་གི་ཨ་ཕ་ཨི་སཱག་གི་དཀོན་མཆོག་ལ་དམར་མཆོད་ཕུལ་བ་རེད། མཚན་མོ་ཡི་དུས་སུ་དཀོན་མཆོག་ཡ་ཀོབ་ལ་མངོན་པ་དང་། ཡ་ཀོབ་ཡ་ཀོབ་ཞེས་བོས་ནས་ཡ་ཀོབ་ཀྱིས་ལན་དུ་ང་འདི་ལ་ཡོད་ཞེས་ཤོད་པ་རེད། དེ་ནས་དཀོན་མཆོག་གིས་ཡ་ཀོབ་ལ་གསུངས་པ། ང་ནི་དཀོན་མཆོག་ཡིན། ཁྱེད་ཀྱི་ཨ་ཕ་ཡི་དཀོན་མཆོག་ཡིན། ཁྱེད་ཨི་ཇེབ་ནང་དུ་འགྲོ་རྒྱུ་ལ་ཞེད་སྣང་མ་བྱེད། ངས་དེ་ལ་ཁྱེད་ཀྱི་བུ་རྒྱུད་རྣམས་མི་རིགས་ཆེན་པོ་ཞིག་བཟོ་རྒྱུ་ཡིན། ང་ཁྱེད་དང་མཉམ་དུ་ཨི་ཇེབ་ཡུལ་དུ་འགྲོ་རྒྱུ་ཡིན་པ་དང་། ཁྱེད་ཀྱི་མི་རྒྱུད་རྣམས་ཡུལ་འདི་རུ་ཡང་བསྐྱར་ཚུར་ཁྲིད་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་སོ། ཡུལ་ཁ་ནན་དུ་གསོག་འཇོག་བྱས་པའི་རྒྱུ་ནོར་དང་ཕྱུགས་ཟོག་ཐམས་ཅད་མཉམ་དུ་ཁྱེར་ནས་ཨི་ཇེབ་ལ་འགྲོ་བ་དང་། ཡ་ཀོབ་ཀྱིས་རང་གི་མི་རྒྱུད་ཚང་མ་མཉམ་དུ་ཁྲིད་འགྲོ་བ་རེད། ཨི་ཇེབ་ནང་དུ་ཡོ་སེབ་ལ་བུ་གཉིས་བྱུང་བ་དང་། ཡ་ཀོབ་དང་མཉམ་དུ་ཡོང་མཁན་ཚང་མ་བསྡོམས་པས་ཁོ་ཚོའི་ནང་མི་70ཐམ་པ་བྱུང་ཡོད། དེ་ནས་རྒྱལ་པོ་ཡིས་ཡོ་སེབ་ལ། ད་ཁྱེད་ཀྱི་ཕ་དང་སྤུན་རྣམས་ཁྱེད་ཀྱི་རྩར་སླེབས་ཡོད་པས། ཨི་ཇེབ་ཀྱི་ཡུལ་དེ་ཁོ་ཚོ་གི་རེད། ས་ཆ་ཡག་ཤོས་གོ་ཤེན་ཡུལ་དུ་ཁྱེད་ཀྱི་ཕ་དང་སྤུན་རྣམས་ལ་གནས་དུ་བཅུག། གལ་སྲིད་ཁོ་ཚོ་ནང་ནས་འཇོན་པོ་ཁ་ཤས་ཡོད་པ་ཡིན་ན་ངེད་ཀྱི་ཕྱུགས་ཟོག་ལ་ལྟ་བཅུག་ཞེས་བཀའ་གནང་བ་རེད། ཨིསི་ར་ཨེལ་པ་རྣམས་ཨི་ཇེབ་ཀྱི་ཡུལ་ས་གནས་གོ་ཤེན་ཡུལ་སྐོར་དུ་གནས་ཏེ་དེ་ལ་ཁོ་ཚོ་ཕྱུག་པོ་ཆགས་ནས་སྤུ་གུ་མང་པོ་བྱུང་བ་རེད།